འདས་པའི་ལོ་གཉིས་ཙམ་རིང་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་གནས་སྡོད་བོད་མི་ཁག་ཅིག་གི་འབད་བརྩོན་བརྒྱུད། ད་ལྟ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁུར་འོག་TTPAAC་བོད་གྲོང་འཛུགས་སྐྲུན་ལས་འཆར་དངོས་སུ་འགོ་འཛུགས་བྱེད་རྒྱུ་གསལ་བསྒྲགས་བྱས་ཏེ། མི་ནི་སོ་ཊ་མངའ་སྡེའི་སྦེ་ལེན་ས་ཁུལ་དུ་ས་ཁང་ཉོ་སྒྲུབ་ཀྱིས་བོད་མིའི་གཞིས་ཆགས་འཛུགས་སྐྲུན་ལས་གཞི་འགྲོ་བཞིན་པ་དང་། དེ་ཡང་ས་ཁུལ་དེར་བོད་མི་ཇི་ཙམ་གྱིས་སྡོད་ཁང་རྒྱག་འདོད་ཡོད་པའི་མིང་ཐོ་བསྡུ་རུབ་ཀྱིས། ལས་གཞི་དེའི་ཁོངས་ཞུགས་བོད་མི་སོ་སོའི་འདོད་མོས་ལྟར། ཁེར་ཁྱིམ་སྡོད་ཁང་དང་གྲོང་སྡེའི་ཁང་པ། ཐོག་བརྩེགས་སྡེ་ཁུལ་ཁང་པ་སོགས་རྒྱག་འཆར་ཡོད་པ་དང་། དེའི་དམིགས་ཡུལ་དང་ད་ལྟའི་གནས་སྟངས་ཐད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་བོད་གྲོང་འཛུགས་སྐྲུན་ལས་འཆར་གྱི་ས་ཁང་འགན་འཛིན་ཟླ་བ་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་བྱུང་། ས་ཆ་དེ་ད་ལྟ་ཉོ་རྒྱུ་རེད། ཨ་ནི་ས་ཆ་དེ་ད་ལྟ་ས་ཆ་ཁག་གཉིས་ཙམ་ཞིག་ལ་ལྟ་དང་ལྟ་བཞིན་པའི་སྒང་ཡིན་ཞུ་ཡི་ཡིན། ཨ་ནི་ང་ཚོའི་ས་ཆ་འགོ་བཙུགས་དུས་དང་པོ་མི་མང་སྡོད་ཁང་ནས་འགོ་བཙུགས་ཡས་རེད་ཟེར་ཞུ་ཡི་ཡིན། སྡོད་ཁང་ཚར་བའི་རྗེས་ལ་ཨ་ནི་ད་ཚོང་ལས་ཀྱི་སྡེ་ཚན་ག་རེ་ཡིན་ན་ད་ག་ནང་བཞིན་སློབ་གྲྭ་དགོན་པ་ད་ག་རེ་རྒྱག་དགོས་ཡོད་ན་དེའི་ཐོག་ལ་ཨ་ནི་འགོ་བཙུགས་མི་ཐུབ་ཚེ། ད་ལོ་ལྔ་དྲུག་ག་རེ་འགོར་གི་ཡོད་ན་ད་ཅིག་ལོ་ཚོད་ཏག་ཏག་ཅིག་ང་ཚོ་དུས་ཚོད་དེ་འདྲ་ཅིག་ནི་ག་སྤྲོད་ཚུགས་ཡོད་མ་རེད། སྤྱིར་བཏང་ག་དེ་མ་འོངས་པའི་ལས་གཞི་དེ་རྒྱ་ཆེ་ཆུང་ག་འདྲ་ཡོང་གི་ཡོད་མེད་དང་ཤུགས་ཆེ་ཆུང་ག་ཚོད་ཡོང་གི་མེད་དེའི་ཐོག་ལ་ཁྱད་པར་རྒྱུག་གི་རེད་བསམ་གི། ཨ་ནི་སྤྱིར་བཏང་གི་ང་ཚོའི་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་མི་མང་གི་མཉམ་ཞུགས་བྱེད་ཡས་ཐོག་ལ་རེ་སྐུལ་ཅིག་བརྒྱབ་ན་བསམ་གི། ཨ་ནི་མི་མང་གང་མང་ཅིག་མཉམ་ཞུགས་གནང་རོགས་གནང་། ཨ་ནི་ང་ཚོའི་ད་ལྟའི་གི་བོད་པའི་སྐད་དང་རིག་གཞུང་འདི་སྲུང་སྐྱོབ་བྱེད་ལ་གཞིས་ཆགས་ལས་འོས་པ་དང་གཞིས་ཆགས་ལས་གལ་ཆེ་ཅིག་གཞན་པ་ང་ཚོ་གང་ཡང་ཅིག་སྐྱོབ་ཚུགས་ཀྱི་མེད་པ་དེ་ད་ལྷན་རྒྱས་ཚང་མས་མཁྱེན་ས་རེད། དེའི་ཐོག་ནས་ཨ་ནི་ལྷན་རྒྱས་དེའི་ནང་ལོགས་ལ་མཉམ་ཞུགས་གང་མང་གནང་དང་ཞུ་ཡིན། ཨ་ནི་ད་ལྟ་ས་ཆ་བོད་སྐད་ཨེ་ཀར་80་ཡས་མས་ཅིག་གི་ཡོད་དེ་ས་ཆ་དེ་གས་དེ་ང་ཚོ་ཅིག་བལྟས་བྱས་ཚུར་ཡོང་པ་ཡིན། ཨ་ནི་དེ་རིང་ངས་ཞུ་ཡིན། ད་དེ་གང་མགྱོགས་མགྱོགས་ཅིག་ང་ཚོ་དེའི་འཆར་གཞི་སྒང་ལ་ཡང་འགྲོ་ཐུབ་ཀྱི་ཡོད་ན། ཨ་ནི་དེ་ང་ཚོ་བཀའ་ཤག་གཅིག་པོ་གི་ཐག་གཅོད་འགྲིག་གི་ཡོད་མ་རེད། ང་ཚོ་དངུལ་སྔ་འདོན་བྱེད་ཡ་སྐོར་དེ་སྔས་མ་ནས་བཀའ་མོལ་འདི་རེད། ཨ་ནི་དེ་ཚོ་ང་ཚོའི་བཀའ་ཤག་གི་ཐག་གཅོད་ཅིག་བྱེད། ད་དོན་གཅོད་བརྒྱུད་ནས་ཡང་རེ་འདུན་སླེབས་དགོས་ཀྱི་ཡོད་རེད། ཨ་ནི་བཀའ་ཤག་སླེབས་སོང་ན་བཀའ་ཤག་ལ་ངས་སྔས་མ་ནས་སྙན་སེང་ཞུས་ཟིན་པ་ཡིན། བཀའ་ཤག་གིས་འདི་ལ་མོས་མཐུན་གནང་གི་འདུག་ཨ་ནི་མར་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཐོན་པ་ཡིན་ན། ང་ཚོ་འདིའི་ལས་གཞི་སྒང་ལ་ཡང་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་འདི་འབུད་རྒྱག་རྒྱག་ཡ་གི་ཆེད་དུ། འདི་མངོན་འགྱུར་ཡོང་ཡ་གི་ཆེད་དུ་ང་ཚོའི་གི་ད་ཆུང་ཆུང་བྱེད་ཐུབ་ཡ་འདི་གང་ཐུབ་ཐུབ་ཅིག་ང་ཚོ་འབད་བརྩོན་ཞུ་གི་ཡིན། ད་ཡིན་ན་ད་ལྟ་ང་ཚོ་དེ་མི་འབོར་བསྡུ་རུབ་དེ་ག་ཟེར་ན་ས་ཆ་ཉོ་ཡས་ཐོག་ལ་ཨ་ནི་མི་ག་ཚོད་ཅིག་དེ་ལ་མཉམ་ཞུགས་བྱེད་ཚུགས་གས། ཨ་ནི་ཅིག་མང་པོ་མཉམ་ཞུགས་བྱེད་ཚུགས་གས་ན་ད་ག་ནང་བཞིན་ང་ཚོ་ས་ཆ་དེ་དང་པོ་ནས་རྒྱ་ཆེ་ཙམ་ཉོ་དགོས་རེད། ཨ་ནི་མང་པོ་རང་ཚུགས་ཀྱི་མེད་ན་ཡང་ས་ཆ་རྒྱ་ཆེན་པོ་ཅིག་ཉོས་ནས་མཉམ་ཞུགས་བྱེད་མཁན་གྲངས་སུ་མེད་པ་ཡིན་ན་ཡང་དེའི་ཐོག་ལ་ཡང་ཏོག་ཙམ་དཀའ་ངལ་ཆེ་གི། དེ་གི་བརྟན་པོ་ཆེད་དུ་ཨ་ནི་ད་ལྟ་མི་འབོར་བསྡུ་རུབ་བྱེད་དེ་གཙོ་བོ་རྒྱུ་རྐྱེན་དེ་འདྲ་ཅིག་རེད། ད་ལྟའི་ཆར་མི་ནི་སོ་ཊའི་བོད་གྲོང་འཛུགས་སྐྲུན་ལས་གཞི་དེ་ག་དུས་ལེགས་འགྲུབ་ཡོང་མིན་བཤད་ཁག་པོ་ཡིན་ཡང་། ཕྱི་ལོ་2025་ལོ་ནས་དངོས་སུ་སྡོད་ཁང་གསར་རྒྱག་སོགས་རིམ་པས་ལོ་ལྔ་དྲུག་ནང་ལས་གཞི་འགྲུབ་པར་རེ་བ་བྱེད་བཞིན་འདུག།